བོད་དོན་གླེང་སྟེགས་ཁང་གི་སྐབས་12པའི་དེ་རིང་ཞོགས་ཀས་གཏམ་བཤད་ནང་ལ་ཡ་ཕེབས་པའི་ཁྱེད་རང་ཚོ་རྒྱུན་ལས་དང་ཚོགས་མི་ཚང་མ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་དོན་གྲུབ་ཡིན། དེ་རིང་གི་བརྗོད་གཞི་ད་བོད་རང་བཙན་སྐོར་ལ་ཡ་སྐད་བཤད་དགོས་ཡོད་པ་སོང་ཙང་ངས་དངོས་སུ་གཏམ་བཤད་ལས་རིམ་ཅིག་འགོ་འཛུགས་པའི་ཐོག་ནས་དང་པོ་སྔོན་འགྲོའི་གཏམ་བཤད་ཅིག་འགོ་ཚུགས་ཀྱི་ཡིན། འདིའི་གཞུག་ལ་ཡ་ཁྱེད་རང་ཚོའི་དྲི་བ་ག་རེ་ཡོད་པ་ཡིན་ནའི་འདི་ལ་དཔག་པའི་ཡང་ལན་རྒྱབ་ཀྱི་འདུག་ཅེས་བྱེད་ཡ་ཡིན། ད་སྤྱིར་བཏང་ང་ཚོ་ད་ལྟ་འདི་བོད་རང་བཙན་བྱས་བྱས་འདིའི་སྐོར་ལ་གཏམ་བཤད་བྱེད་དགོས་སོང་ཙང་ཨ་ནི་འདི་ལ་ཡ་ངོ་སྤྲོད་དམིགས་བསལ་བྱེད་དགོས་གལ་ཡོད་མ་རེད། ད་བོད་རང་བཙན་གྱི་རྒྱབ་ལྗོངས་ལོ་རྒྱུས། ཨ་ནི་ཛ་དྲག་གི་གནས་སྟངས་ག་རེ་ཆགས་པ། བར་སྐབས་ཅིག་ལ་གནས་སྟངས་ག་རེ་ག་རེ་མཐོང་པ། ཨ་ནི་ད་ལྟའི་གནས་སྐབས་ལ་ཡ་གནས་སྟངས་ག་པར་སླེབས་ཡོད་པ། མ་འོངས་པ་ཕུགས་བསམ་ལ་ཨ་ནི་ཅིག་བོད་རང་བཙན་ད་མེད་ཐབས། མེད་ན་མེད་ཐབས་ཀྱི་གནས་སྟངས་འདི་ད་བོད་པ་ཡིན་པ་ཡིན་ན་ཚང་མས་ཤེས་བསྡད་ཡོད་རེད། ཨ་ནི་དེ་ལ་ཡ་ཅིག་ཡང་དམིགས་བསལ་ངོ་སྤྲོད་བྱས་ནས་མ་ཤེས་པ་ལ་ཡ་ཤེས་པ་བཟོ་ཡ་འདི་འདྲ་གང་ཡང་ཡོད་མ་རེད། ཨ་ནི་ད་ད་ལྟ་འདི་དེ་རིང་འདི་ད་ག་བྱས་ཁྱེད་རང་ཚོ་ཚོགས་པ་འདི་ནང་ལ་ཡ། ཤེས་པ་འདི་ཚོས་དམིགས་བསལ་དོ་སྣང་བྱས་ནས་རྒྱབ་ལྗོངས་ཅིག་མགོ་ཚོས་ཡ། འདི་བོད་པའི་འཐབ་རྩོད་ནང་གི་ཨ་ནི་རང་བཙན་གྱི་དམིགས་ཡུལ་ཐབས་ལམ། ཨ་ནི་མ་འོངས་ཕུགས་བསམ་འདི་ཙམ་མ་ཡིན་པ་ཡང་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡ་གི་ཐོག་ནས་ཡང་དེ་ལས་ཡང་ད་ཉེ་དུས་ཀྱི་བྱུང་བའི་གི་གནས་སྟངས་དང་ཡང་རྒྱབ་ལྗོངས་དང་ལོ་རྒྱུས་འདི་འདྲའི་ཅིག་སློབ་སྦྱོང་བྱས་དོ་སྣང་བྱས་བསྡད་ཡོད། སློབ་སྦྱོང་བྱས་བསྡད་ཡོད་ན་འགའ་ཤས་ཡིན་པའི་དོན་དག་རང་སོ་སོའི་ལངས་ཕྱོགས་ཟིན་བསྡད་མཁན་འདི་འདྲའི་ཡོད་རེད། ཨོ་འདི་འདྲའི་ཅིག་གི་ཐོག་ནས་ད་དེ་རིང་འདི་དམིགས་བསལ་ངོ་སྤྲོད་ཞུ་དགོས་འདི་འདྲའི་ཅིག་རེད། བྱས་ཙང་འདི་མ་ཤེས་པ་ཅིག་ལ་ངོ་སྤྲོད་བྱས་དེ་འདྲ་མ་རེད། ཡིན་པ་ནས་ད། སྤྱི་བཏང་གི་ཐོག་ནས་རྒྱབ་ལྗོངས་ཅིག་ཞུས་པ་ཡིན་ན། དང་པོ་ཐོག་མ་ཨེ་འདྲ་ཅིག་ལྟ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟའི་སྤྱི་ཚོགས་ནང་ལ་ད་ལྟ་ཡིན་པ་ཡིན་ནའི། སོ་སོའི་ལངས་ཕྱོགས་རང་བཙན་ལངས་ཕྱོགས་ཟིན་གྱི་ཡིན་ནའི་རེད། དབུ་མའི་ལམ་གྱི་ལངས་ཕྱོགས་ཅིག་ཟིན་གྱི་ཡིན་ནའི་རེད། ངའི་གཞི་རྩའི་བསམ་བློ་བཏང་ཡ་དེ་ལ་ཡ། ལངས་ཕྱོགས་ག་རེ་ཟིན་གྱི་ཡིན་ནའི་འདི་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡ། ཨ་ནི་ལངས་ཕྱོགས་ཟིན་པ་རེད་མ་གཏོགས་ང་རང་ཚོ་བོད་རིགས་ནང་ཁུལ་ཅིག་གི་གཅིག་གིས་གཅིག་ལ་ཡ་མཐོང་ཆུང་བཏང་ཡ་འདྲ་བོ་ཅིག་དང་གཅིག་གིས་གཅིག་ལ་ཡ་ཅིག་སོ་སོ་སེམས་ཤུགས་ཆེ་ཡ་ཡོད་པའི་གི་རྣམ་པ་སྟོན་ཡ་འདྲ་བོ་ཅིག་དང་། འདི་འདྲའི་གི་དགོངས་པ་འདི་བཞེས་རྒྱུ་ཡོད་མ་རེད་བསམ་གྱི་འདུག་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་དགོངས་པ་བཞེས་ཡ་འདི་ཅིག་གི་རྒྱ་ནག་སྟོབས་ཤུགས་ཆེ་དྲགས་ནས་ཨ་ནི་ད་ལྟའི་གནས་སྟངས་ཁག་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། ཨ་ནི་རྒྱལ་བ་རིན་པོ་ཆེའི་ངོས་ནས་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡག་གི་འབད་བརྩོན་དེ་འདྲ་ཅིག་དབུ་འཛུགས་ཅིག་གནང་པ་རེད། ཨ་ནི་དེའི་ད་ལྟའི་བཙན་བྱོལ་གཞུང་གི་ལངས་ཕྱོགས་དེ་འདི་འདྲ་ཅིག་འགྲོ་བསྡད་ཡོད་རེད། བྱས་ཙང་འདི་ཆབ་སྲིད་ཀྱི་དགོས་མཁོ་ཅིག་གི་ཐོག་ནས་ཆགས་པ་དེ་འདྲ་རེད། ད་ཡང་ཚུར་ཕྱོགས་ལ་བལྟས་པ་ཡིན་ན་བོད་རང་བཙན་ལངས་ཕྱོགས་ཟེར་མཁན་འདི་ད་འདི། བོད་པ་ཅིག་ཡིན་པ་ཡིན་ན་མེད་ན་མེད་ཐབས་ཀྱི་གནས་སྟངས་རེད། རྒྱ་མིས་བོད་བཙན་གནོན་བྱས་པ་ནས་བྱས་ནས་བོད་རང་བཙན་འཐབ་རྩོད་དེ་འགོ་བཙུགས་ཚར་རེད། ད་འདི་བོད་རྒྱལ་ཁབ་འདི་མགོ་ནས་ཡང་བསྐྱར་རང་བཙན་ཅིག་མ་ཆགས་བར་དུ་འདི་ཐབས་ལམ་འདི་དང་ནི་འདི་གི་བརྒྱུད་རིམ་འདི་འགྲོ་བསྡད་རང་རེད། ཡོང་ཁུངས་འདི་བོད་རང་བཙན་ཤོར་ནས་རེད། ཨ་ནི་འདི་གི་གྲུབ་འབྲས་འདི་བོད་རང་བཙན་ཐོབ་ནི་ཆགས་དགོས་ཀྱི་རེད། ཆགས་དགོས་ཡ་དེ་འདྲ་ཅིག་རེད། བྱས་ཙང་འདི་ལ་ཡ་ནི་ད་ལྟའི་རྒྱ་ནག་སྟོབས་ཤུགས་ཆེན་པོ་ཡོད་པའི་གི་ལྷག་པར་དུ་རྒྱལ་སྤྱིའི་ནང་ནས་རྒྱ་ནག་ལ་ཡ་ཅིག་གི་ཚོང་གི་ཐོག་ནས་རྙེད་བསྡད་པ་དང་རེ་བ་བཅོལ་བའི་གི་གནས་སྟངས་འདི་འགྱུར་བ་ཤུགས་ཆེན་པོ་ཅིག་མ་འགྲོ་བར་དུ་གནས་སྟངས་འདི་གང་ལ་གང་འཚམ་འདི་འདྲ་ཅིག་ལ་གནས་ཀྱི་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་རྒྱ་ནག་ནང་ལོགས་འགྱུར་བ་ཅིག་ཕྱིན་པ་དང་། ཨ་ནི་རྒྱལ་སྤྱི་དང་རྒྱལ་སྤྱི་ནང་ལ་ཡ་རྒྱ་ནག་གི་འབྲེལ་བ་དེ་འདྲའི་ཅིག་གི་འགྱུར་ལྡོག་ཅིག་ཕྱིན་པ་ཡིན་ན་ཏན་ཏན་བོད་རང་བཙན་འཐབ་རྩོད་དེའི་གི་བརྒྱུད་ལམ་ལས་ཏན་ཏན་ འགྱུར་ལྡོག་ཤུགས་ཆེན་པོ་ཅིག་དང་ཨ་ནི་རེ་བ་གསར་བ་ཅིག་སླེབས་ཐུབ་ཡས་དེ་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་མ་ཟད་ང་ཚོ་གཞི་རྩའི་ང་ཚོ་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་ང་རང་ཚོ་ནང་ལོགས་ལ་ཡ་ཨ་ནི་ཅིག་གི་ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་ཕར་ཚུར་བཤད་རེས་ཏན་ཏན་ཡོང་གི་རེད་དེ། ཡང་ཅིག་ཞེན་ཁོག་གི་ཐོག་ནས་ཨ་ནི་ང་ཚོ་ཡག་ག་དང་ཁོང་ཚོ་སྡུག་ག་ལབ་པའི་འདིའི་རྩོད་པ་འདི་མ་ཡོང་ན་གལ་ཆེན་པོ་མ་ཡོང་ན་ད་འདི་ང་ཚོ་ཚང་མ་ལ་ཡ་ཕན་ཐོགས་ཡ་ཅིག་དང་ཨ་ནི་ཞེན་ཁོག་ཅིག་ཐོག་ནས་ཨ་ནི་ང་ཚོ་ཡག་ག་ཡིན་ཁོང་ཚོ་སྡུག་ག་རེད་ལབ་པའི་འདི་ཡོང་གི་ཡོད་མ་རེད་བསམ་བསམ་དེ་ངས་དེ་འདྲས་ཅིག་ཡིན། དེ་མིན་སོང་ཙང་། དེ་རིང་ང་ཚོ་དེ་རང་བཙན་འཐབ་རྩོད་ཀྱི་སྐོར་ལ་ཡང་སྐད་བཤད་པའི་སྐབས་ལ་དེ་བོད་པ་ཚང་མས་ཀྱི་དོ་སྣང་བྱེད་དགོས་ཡ་དང་ཤེས་དགོས་ཡ་རྒྱབ་ལྗོངས་ཤེས་དགོས་ཡ་དེ་འདྲས་ཅིག་རེད་མ་གཏོགས་ཨ་ནི་ཡང་འགའ་ཤས་དབུ་མའི་ལམ་ལངས་ཕྱོགས་སེམས་དེ་ངས་ཅིག་ཡིན། ད་ཁྱེད་རང་ཚོ་ག་རེ་བྱས་ཡོད་ཨ་ནི་རྒྱུག་ན་རྒྱུག་ཤོག་ད་ལབ་པའི་དེ་འདྲས་ཀྱི་ཡང་ཁྱད་གསོད་དང་ཨ་ནི་དང་པོ་བྱེད་བྱེད་སྐད་བཤད་ཡང་བྱེད་ཡ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲས་རྩ་བ་ཉིད་ནས་གནང་གི་ཡོད་མ་རེད། བོད་རང་བཙན་ད་ལྟའི་གནས་སྐབས་ལ་ཡང་ལངས་ཕྱོགས་མ་ཟིན་ངེས་ཡིན་པ་ཡིན་ནའི། འདི་གནས་སྟངས་གཅིག་གི་ཐོག་ནས་དེ་འདྲ་རེད་མ་གཏོགས་གཅིག་གི་བོད་རང་བཙན་མི་འདོད་མཁན་བོད་པ་ཅི་ཡང་ཡོད་མ་རེད། བོད་པ་ཅི་ཡང་ཡོད་མ་རེད། བོད་པ་ཚང་མས་ཀྱི་བོད་རང་བཙན་འདོད་ཀྱི་ཡོད་རེད། ཆབ་སྲིད་གནས་སྟངས་གཅིག་གི་ཐོག་ནས་ད་ལྟའི་གནས་སྟངས་ད་ལྟའི་གནས་སྐབས་ལ་ཡང་འགྲུབ་ཐུབ་ས་མ་རེད་བསམ་ཡས་ཀྱི་དེ་གཅིག་ཡང་ན་དཔའ་ཞུམ་པ་ཡང་ན་བློ་ཕམ་པ་ཡང་ན་དེ་གཅིག་ཆབ་སྲིད་གནས་སྟངས་ཀྱི་ཐོག་ནས་ད་ཡོང་ས་མ་རེད་བསམ་ཡས་ཡང་ན་དགོས་མཁོ་གཅིག་གི་ཐོག་ནས་ཡོང་ས་མ་རེད་བསམ་ཡས་དེ་འདྲའི་ཏན་ཏན་ཡོང་སྲིད་ཀྱི་རེད། བྱས་ཙང་འདི་གཞི་རྩའི་གི་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བསམ་བློ་བཏང་སྟངས་འདི་དེ་འདྲའི་ཅིག་བསམ་བློ་བཏང་ཡས་དེ་གལ་ཆེན་པོ་རེད་བསམ་གི་ཡོད་འདི་ཡིན། ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བརྩིས་པ་ཡིན་ན་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་རྒྱལ་ཁབ་འདི་ད་1949་ལ་ཡ་འགོ་ཚུགས་རེད། འདིའི་སྔོན་ལ་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ལབ་ཡ་དེ་འགྲོ་བསྡད་ཡོད་རེད། Republic of China ལབ་ཡ་དེ་འགྲོ་བསྡད་ཡོད་རེད། དེ་དུས་ཨ་ནི་རྒྱ་ནག་གི་འགོ་བྱེད་ཅང་ཀའེ་ཤེག་གིས་འགོ་བྱེད་བྱས། ཨ་ནི་ཡིན་ནའི་དེའི་ནང་ལ་ད་བར་སྐབས་གཅིག་ནས་ད་1920་ལ། རྒྱ་ནག་ནང་ལོགས་ལ་ཡ་དམར་ཤོག་གཞུང་ཆབ་སྲིད་ཚོགས་པ་དེ་འགོ་ཚུགས། དེ་ནས་མའོ་ཙེ་ཏུང་གིས་བར་སྐབས་གཅིག་ནས་འགོ་ཁྲིད་ནས་ད་1949་ལ་ཨ་ནི་རྒྱ་ནག་སྤྱི་མཐུན་ཚོགས་པ་དང་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་གཞུང་གསར་པ་དེ་འགོ་མ་བཙུགས་བར་དུ་དམར་ཤོག་ཚོགས་པ་རང་གི་ཐོག་ནས་དེ་གཉིས་བར་ལ་གདོང་ཐུག་བྱུང་། ཨ་ནི་མི་བསད་ཁྲག་སྦྱོར་བྱུང་བྱས། རྒྱ་ནག་ནང་ལོགས་དཀའ་ངལ་ཆེན་པོ་ཞིག་འཕྲད། ཡིན་པས་ནི་མཐའ་མ་ཨ་ནི་1959་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དེ་འགོ་བཙུགས་པ་ནས་བྱས་ནི་ཨ་ནི་མའོ་ཙེ་ཏུང་གིས་འགོ་ཁྲིད་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་མཁན་འདི་གིས་བོད་ཙམ་མ་ཡིན་པ་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཤར་ཏུར་ཀི་སི་ཐན། སོག་པོ་ནང་སོག་མན་ཇུ། འདུག་སེ་བྱས་རྒྱལ་ཁབ་རྒྱ་ནག་ཉེ་འཁོར་ལ་ཡོད་པའི་བོད་བརྩིས་པའི་རྒྱལ་ཁབ་བཞི་ནི་བཙན་འཛུལ་བྱས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་མཁན་དེ་ཨ་ནི་རྒྱལ་ཁབ་ས་རྒྱ་ཁྱོན་ཐོག་ནས་རྒྱ་ཆེན་པོ་ཞེ་པོ་ཆགས། མི་འབོར་ཆེན་པོ་ཆགས། ཨ་ནི་འདི་ནས་ག་ལེ་ག་ལེ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་མཁན་དེ་རྒྱལ་དར་དམར་པོ་ཡིན་པ་གང་ཞིག་ལ་འདི་ག་ལ་སྐར་མ་ལྔ་ཅན་བྱས་པའི་རྒྱལ་ཁབ་འདི་ཨ་ནི་འགོ་ཚུགས། འགོ་བཙུགས་མ་ཐག་གི་ཨ་ནི་རྒྱ་ནག་ལ་ཡ་རྒྱ་ནག་གིས་བོད་ནང་ལ་ཡ་བཙན་འཛུལ་བྱས་ནས་ཨ་ནི་དེ་དུས་ནས་བོད་པས་ད་ཅིག་ཤར་ཕྱོགས་ལ་ལྷག་པར་དུ་ད་མདོ་སྟོད་ཁུལ་ལ་དང་པོ་ཐོག་མ་བཙན་འཛུལ་བྱས་པ་ནས་བྱས་ནས་ཨ་ནི་བོད་པས་གདོང་ལེན་བྱེད་ཡག་འགོ་ཚུགས་ཚུགས་བྱས་ནས་ཨ་ནི་ཞོར་ལ་ཡ་མདོ་སྨད་ཁུལ་ལ་དེ་ནས་དབུས་གཙང་ཁུལ་ལ་བྱས་ནས་ད་གང་ཅི། 1959་བར་དུ་ཨ་ནི་བོད་ཁྱོན་ཡོངས་ལ་ཡ་ཨ་ནི་བཙན་འཛུལ་བྱས་པ་མ་ཚད་ཨ་ནི་བོད་གཞུང་མེད་པ་བཟོས། ཁོ་རང་ཚོ་རང་གི་ས་གནས་ཀྱི་གཞུང་བཙུགས། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའི་ད་ཅིག་བོད་ནང་གི་གནས་སྟངས་དེ་འདྲའི་ཅིག་གི་ཐོག་ནས་མི་བསད་ཁྲག་སྦྱོར་ཤུགས་ཆེན་པོ་བྱུང་ཡོང་སོང་ཙང་མུ་མཐུད་བྱས་བསྡད་མ་ཐུབ་པ་ཕ་གི་བོད་རང་ལ་ཡ་བཞུགས་མ་ཐུབ་པའི་ཐོག་ནས་ཨ་ནི། བཙན་བྱོལ་ལ་ཡང་ཕེབས་དགོས་པའི་གནས་སྟངས་དེ་འདྲའི་ཆགས་བྱས་ནས། བོད་རང་བཙན་འཐབ་རྩོད་ད་བརྒྱུད་ལམ་འདི་ད་བོད་ནང་དང་བཙན་བྱོལ་ནང་ལོགས་ལ་ཨ་ནི་མུ་མཐུད་བྱས་འགྲོ་དགོས་པའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད། ནི་བར་དེ་ལ་ཡང་ག་རེ་བྱུང་བ་རེད་ཟེར་ན་1951་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་མཁན་འདི་ད་ཅིག་སྟོབས་ཆུང་སྟོབས་ཤུགས་ཆེན་པོ་དམག་གི་ཐོག་ནས་སྟོབས་ཤུགས་ཆེན་པོ་ཆགས་ཀྱི་ཡོད་སོང་ཙང་ཨ་ནི། བོད་ནས་ཨ་ནི་ད་རྒྱ་ནག་ལ་ཡ་གྲོས་བསྡུར་བྱེད་གར་བཏང་པའི་ཨ་ནི་ང་ཕོད་ངག་དབང་འཇིགས་མེད་དང་བརྩིས་པའི་མི་ལྔ་ སྐད་ཆ་རྒྱ་ནག་ལ་ཡ་གྲོས་བསྡུར་བྱེད་ག་བཏང་པའི་མི་ལྔ་དེ་ལ་ཡ་བཙན་པོ་དབང་ཡོད་རང་གི་ཐོག་ནས་ཨ་ནི་ཁོ་རང་ཚོའི་ཨ་ནི་གྲོས་མཐུན་དོན་ཚན་17ལས་ཅིག་ལ་ཡ་ས་ཡིག་བརྒྱབ་ན་བརྒྱབ་མ་བརྒྱབ་ཡིན་ན་ཨ་ནི་དམག་རང་གི་ཐོག་ནས་བོད་ལ་ཡ་བཙན་འཛུལ་བྱས་ནས་མི་སེར་དྲག་སྤྱོད་དང་བོད་གང་ཚ་རྩ་མེད་བཏང་གི་ཡིན་ཟེར་བྱས་དེ་འདྲས་ཀྱི་སྡིགས་ར་བསྐུལ་བྱས་གནས་ཚུལ་འདི་འདྲ་ཆགས་བྱས་མཐའ་མ་ནི་གྲོས་མཐུན་དོན་ཚན་17ལས་དེ་ལ་ཡ་ཨ་ནི་ས་ཡིག་རྒྱབ་དགོས་བཟོས་པ་དེས་མ་ཚད་ཨ་ནི་ས་ཡིག་རྒྱབ་པ་དེ་ས་ཡིག་རྫུན་མ་བཟོས་བྱས་མཐའ་མ་དེ་འདྲའི་ས་ཡིག་རྒྱབ་དགོས་བཟོས། འདིའི་ས་ཡིག་རྒྱབ་པ་དེའི་གཞུག་ལ་ཡ་བོད་ཁྱོན་ཡོངས་ཨ་ནི་ད་ཁོ་རང་ཚོས་འགྲེལ་བཤད་བྱས་ལ་ཡ་ཞི་བའི་བཅིངས་འགྲོལ་བཏང་ཡིན་ཟེར་བྱས་གནས་སྟངས་འདི་འདྲའི་འགྲེལ་བཤད་བརྒྱབ་བྱས་འདི་འདྲ་ཆགས་པ་རེད། 51གི་གྲོས་མཐུན་དོན་ཚན་17མ་བྱུང་བའི་སྔོན་ལ་ཡ་1950ལ་ཨ་ནི་ཆབ་མདོ་ལ་ཡ་དམག་བརྒྱབ་ནས་དེ་དུས་ད་བོད་གཞུང་གི་དམག་གི་ཐོག་ནས་ནུས་པ་ཡོད་ན་མེད་ན་དེ་ད་ཆབ་མདོ་ལ་རྒྱ་མིས་བཀག་ཡས་ཀྱི་འབད་བརྩོན་བྱས་པ་དེ་སྒང་ལ་ཨ་ནི་རྒྱ་ནག་གི་དམག་ཤུགས་ཆེ་དྲགས་ནས་ཨ་ནི་བོད་ཀྱི་དམག་བོད་དམག་ཕམ། འདི་ནས་ད་ཅིག་གི་བོད་ཁྱོན་ཡོངས་ནང་ལ་ཡ་གང་ཚང་བཙན་འཛུལ་བྱེད་ས་རེད་བསམ་ཡས་ཀྱི་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་མ་སོང་ཙང་51ལ་ཨ་ནི་གྲོས་མཐུན་དོན་ཚན་17བཞག་པའི་སྐབས་ལ་ཡ་ཁོང་ཚོས་སྡིགས་ར་བསྐུལ་ཡས་ལ་ད་ས་ཡིག་བརྒྱབ་ན་བརྒྱབ་མ་བརྒྱབ་ན་བོད་ཁྱོན་ཡོངས་ཨ་ནི་དྲག་པོའི་དམག་རང་གི་ཐོག་ནས་བཙན་འཛུལ་བྱས་བྱས་མི་སེར་དྲག་སྤྱོད་བྱས་ནས་ཁྱེད་རང་བོད་གང་ཚང་རྩ་མེད་བཏང་གི་ཡིན་ཟེར་བྱས་དེ་འདྲའི་ཐོག་ནས་བཙན་པོ་དབང་ཡོད་ཀྱི་གནས་སྟངས་འདི་འདྲའི་ཆགས་བསྡད་ཡོད་རེད། ད་དེ་ནས་1954ལ་རྒྱལ་བ་རིན་པོ་ཆེའི་སྐུ་འཁོར་གྱི་ཨ་ནི་བོད་ཀྱི་ཚབ་བྱས་བྱས་མི་200ཟ་མ་ཟིན་ཅིག་རྒྱ་ནག་ལ་ཡ་ཕ་གིར་ཕྱིན་བྱས་ད་གྲོས་བསྡུར་བྱས་ནས་དེ་གང་བྱས་ཞི་བདེ་ལྷིང་འཇགས་ཅིག་བྱུང་ན་བསམ་ཡ་རྒྱལ་བ་རིན་པོ་ཆེའི་དགོངས་པ་ཇི་འདྲ་དེ་འདྲའི་ཐོག་ནས་ཕ་གིར་ཕེབས། ཕེབས་ནས་དེའི་སྐབས་ལ་ཡ་ཨ་ནི་མའོ་ཙེ་ཏུང་གིས་དཔེ་དེ་སྐད་ཆ་སྙན་པོ་ཞེ་པོ་ཅིག་བཤད་བྱས་ད་དེ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རེད། ཨ་ནི་མི་རིགས་སྣ་མ་འདྲ་མ་འདྲ་ག་འདྲ་ཡོད་པ་ཡིན་ནའི་མི་རིགས་ཚང་མ་ལ་ཡ་སོ་སོའི་ཐོབ་ཐང་ཡོད་པ་མ་ཚད་ཨ་ནི་སོ་སོའི་ཆོས་དང་རིག་གཞུང་ག་འདྲ་ཡིན་པ་ཡིན་ནའི་སོ་སོའི་རྒྱལ་ཁབ་འདི་ནང་ལ་ཡ་ཉར་ཚགས་བྱེད་ཡས་ཀྱི་ཐོབ་ཐང་ཡོད་རེད་ཟེར་བྱས་1951གི་གྲོས་མཐུན་དོན་ཚན་17ནང་ལ་འཁོད་པ་ནང་བཞིན་ལག་བསྟར་བྱས་ཡོད་རེད་ཟེར་བྱས། ལྷག་པར་དུ་ད་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལ་ཡ་འདི་འདྲའི་ཅིག་འགོ་ཚུགས་ཀྱི་ཡིན། འདི་ལ་ཡ་འགོ་བྱེད་འདི་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱལ་བ་པཎ་ཆེན་སྐུ་གོང་མ་གཉིས་ཨ་ནི་ཕ་གིར་འགོ་བྱེད་བསྐོས་བྱས་བྱས་ཁས་ལེན་ཞེ་པོ་ཅིག་བྱས་པ་རེད། ཡིན་པ་ཡིན་ནའི་ཨ་ནི་རྒྱལ་དབང་གཉིས་ཨ་ནི་བོད་ལ་ཚུར་ཕེབས་པའི་སྐབས་རང་ནས་ཨ་ནི་རྒྱ་ནག་གི་དྲག་པོའི་དམག་རང་གི་ཐོག་ནས་བོད་ཁྱོན་ཡོངས་ཀྱི་ས་ཆ་ཁག་མང་པོ་ཅིག་ལ་ཡ་ཨ་ནི་གདུག་རྩུབ་ཐོག་ནས་མི་སེར་དྲག་སྤྱོད་བྱེད་ཡ་དང་དགོན་པ་གཏོར་བཤིག་བྱེད་ཡ་དང་ཨ་ནི་ས་ཆ་བོད་ཀྱི་ས་ཆ་ག་བ་ཡིན་པ་དེ་འདི་ཁུལ་ལ་ཡ་དམག་གི་ཐོག་ནས་གཏོར་བཅོམ་བྱེད་ཡ་འགོ་ཚུགས་པ་ནས་ཟེར་ནས་གང་ཅི་1959བར་དུ་གནས་སྟངས་ཁག་པོ་ཞེ་པོ་ཆགས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ད་བོད་ནས་བྲོས་བྱོལ་ཕེབས་དགོས་པའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། 59གི་ད་ཟླ་བ་གསུམ་པའི་ཚེས་10ལ་བོད་ནང་ལོགས་ལ་ཡ་འདི་ལངས་པ་རེད། ད་མི་མང་སྒེར་ལངས་བྱུང་བ་རེད། འདི་ནས་གནས་སྐབས་ད་བོད་ལྷོ་ཕྱོགས་ལ་ཡ་ཕེབས་པ་ཡིན་ན་ཨ་ནི་ལྷ་སའི་ནང་ལོགས་ལ་ཡ་མི་སེར་དྲག་སྤྱོད་ཉུང་ང་ཡོང་གི་རེད་བསམ་ཡས་ཀྱི་དེ་འདྲའི་གི་དགོངས་པ་བཞེས་བྱས་རྒྱལ་བ་རིན་པོ་ཆེ་བོད་ཀྱི་ལྷོ་ཕྱོགས་ལ་ཕེབས་པའི་སྐབས་ལ་འདི་ནས་ད་ལྷུན་རྩེ་རྫོང་ལ་ཡ་རྒྱལ་བ་རིན་པོ་ཆེ་ད་བོད་གཞུང་རྒྱལ་བ་རིན་པོ་ཆེ་ག་པར་ཕེབས་པ་ཡིན་ནའི་ད་ག་རང་ལ་ཡ་བོད་གཞུང་ཚུགས་ཀྱི་ཡིན། གྲོས་མཐུན་དོན་ཚན་17ལ་ཡ་ངོས་ལེན་རྩ་བ་ཉིད་ནས་མེད་ཟེར་བྱས་དེ་འདྲའི་ཅིག་གི་གསལ་བསྒྲགས་ཅིག་ལྷུན་རྩེ་རྫོང་ལ་གནང་། འདི་ནས་ད་མུ་མཐུད་བྱས་ད་བཙན་བྱོལ་ལ་ཡ་ཕེབས་དགོས་པའི་གནས་སྟངས་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་རྒྱ་གར་ལ་ཡ་སྐྱབས་བཅོལ་ཞུས། རྒྱ་གར་གྱི་ད་མཐའ་མའི་དུས་ཚོད་དེ་འདྲའི་ཅིག་ལ་ཨ་ནི་སྐྱབས་བཅོལ་གནང་། 1959ཟླ་བ་གསུམ་པའི་ཚེས་31ལ་ཨ་ནི་ཀན་ཛ་མ་ནི་ས་མཚམས་བརྒལ་བྱས་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་བྱས་ཨ་ནི་མཐའ་མ་ད་རྟ་དབང་དི་རང་འབུམ་སྡེ་ལ་བརྒྱུད་བྱས་ཕ་གི་ཏེཛ་པུར་ལ་ཕེབས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གསལ་བསྒྲགས་གནང་བྱས་ཨ་ནི་གྲོས་མཐུན་དོན་ཚན་17ལ་ཡ་རྩ་བ་ཉིད་ནས་ངོས་ལེན་མེད། བོད་རང་བཙན་འཐབ་རྩོད་མུ་མཐུད་ཀྱང་འགྲོ་གི་རེད་ཟེར་བྱས་གསལ་བསྒྲགས་གནང་བ་རེད། བྱས་ཙང་འདི་ནས་བྱས་ནས་ད་བོད་རང་བཙན་འཐབ་རྩོད་འདི་སྔོན་མ་བོད་ནང་ལ་ཡོད་པ་དང་། ད་འདི་ནས་བོད་ནང་ལ་ཡོད་པའི་བོད་པ་བོད་རྒྱ་ཆེ་མི་མང་མུ་མཐུད་བྱས་རྒྱ་གར་བོད་ནང་ཡོད་པ་སོང་ཙང་དེ་དུས་ནས་མུ་མཐུད་བྱས་འཐབ་རྩོད་འགྲོ་བསྡད་ཡོད་རེད། ཨ་ནི་དེ་ད་ལྟ་རྒྱ་གར་ལ་ཕེབས་པའི་སྐབས་ལ་ད་ང་ཚོ་རྒྱ་གར་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ག་པར་ཕེབས་ནས་དེ་བཙན་བྱོལ་གཞུང་ཚུགས་ཀྱི་ཡོད་པ་སོང་ཙང་ཨ་འདི་ནས་བོད་རང་བཙན་འཐབ་རྩོད་དེ་བཙན་བྱོལ་ནས་མུ་མཐུད་བྱས་འགྲོ་ཡ་ཡིན་པའི་གི་གསལ་བསྒྲགས་དེ་འདྲ་གནང་། ཨ་ནི་འདིའི་གཞུག་ལ། ད་ཏེཛ་པུར་ནས་མ་སུ་རི་ལ་ཡ་ཕེབས་པའི་སྐབས་ལ་མ་སུ་རི་ལ་ནང་ལ་ད་ག་རང་གསལ་བསྒྲགས་ཅིག་གནང་བྱས་ནས་འདི་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་ཡ་དང་བཙན་བྱོལ་གཞུང་ཚགས་ཚུད་པོ་བཟོ་ཡ་དང་དེ་འདྲས་ཀྱི་ཨ་ནི་འཐབ་རྩོད་བརྒྱུད་ལམ་དེ་འདྲས་ཅིག་བྱུང་བསྡད་ཡོད་རེད་བྱས་བྱས་ད་འདི་རྒྱབ་ལྗོངས་ཀྱི་ལོ་རྒྱུས་རེད། དེ་ང་ཚང་མས་ཀྱི་ཤེས་དགོས་ཡ་དེ་རེད། བྱས་ཙང་ད་དེ་སྐར་མ་15་ཅིག་ད་རང་ཕྱིན་སོང་། ད་དེ་ནས་འདི་རྒྱབ་ལྗོངས་ལོ་རྒྱུས་འདི་ཡིན་པ་སོང་ཙང་ཨ་ནི་ངས་དེ་དུམ་མཚམས་ཅིག་བཞག་དུམ་མཚམས་གཉིས་པ་ནང་ལ་ཡ་ཨ་ནི་གཏམ་བཤད་མུ་མཐུད་བྱེད་བྱེད་ཀྱི་ཡིན། ད་དེ་སྐར་མ་16་ཟིན་སོང་། ད་དེ་ནས་སྡེ་ཚན་གཉིས་པ་འདི་ནང་ལ་ཡ་ཨ་ནི་ད་བོད་པའི་འཐབ་རྩོད་འདི། འགྱུར་ལྡོག་འགྲོ་སྟངས་ཀྱི་ཐོག་ནས་གནས་ཚུལ་དེ་འདྲ་ཞིག་ཞུས་པ་ཡིན་ན། ད་འདི་ནས་བྱས་ནས་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ཞུས་པ་རེད། མཉམ་འབྲེལ་རྒྱལ་ཚོགས་ཞུས་པའི་སྐབས་ལ་གཅིག་ནས་59་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ང་ཚོ་གྲོས་ཆོད་བཞག་ཐུབ་པའི་གནས་སྟངས་དེ་འདྲ་ཅིག་ཆགས་ཡོད་རེད། 63་ལ་ཅིག་ཆགས་ཡོད་རེད། 65་ལ་ཅིག་ཆགས་ཡོད་རེད། ཨ་ནི་ད་63 65་ཞུས་པའི་སྐབས་ལ། ད་རྒྱལ་བ་རིན་པོ་ཆེ་མ་སུ་རི་ནས་ནི་1060་ལ་ད་རྒྱལ་བ་རིན་པོ་ཆེ་དེ་ད་ལྟ་རྡ་རམ་ས་ལ་ཡ་ཚུར་ཞབས་སོར་འཁོད་ཚར་བའི་གནས་སྟངས་རེད། ཨ་ནི་བཙན་བྱོལ་གཞུང་འདི་ད་ང་ཚོ་རྡ་རམ་ས་རོང་ནས་མུ་མཐུད་བྱས་བསྐྱངས་པའི་གི་དུས་ཚོད་དེ་འདྲ་ཅིག་སླེབས་བསྡད་ཡོད་རེད། ཨ་ནི་རྒྱ་གར་གྱི་སྲིད་བློན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་ནས། ད་མུ་མཐུད་བྱས་རྒྱལ་བ་རིན་པོ་ཆེ་ལ་ཡ་ནི་ལམ་སྟོན་གནང་པའི་སྐབས་ལ་ད་རྒྱལ་ཚོགས་ལ་ཞུ་རྒྱུ་ཡོད་མ་རེད། མཉམ་འབྲེལ་རྒྱལ་ཚོགས་ཞུ་རྒྱུ་ཡོད་མ་རེད། འདི་ཕན་ཐོགས་ཡ་ཡོད་མ་རེད། ད་ཁ་ཆེ་རྒྱལ་སྤྱིའི་ནང་ལ་ཡ་ཁྱབ་ཆེན་པོ་བྱུང་ནས་འདི་ཕན་ཐོགས་ཡ་ཡོད་མ་རེད། འདི་ལས་ཨ་ནི་ད་ཁྱེད་རང་དེ་རྒྱ་གར་རང་ནས་ཐོག་ནས་ཁྱེད་རང་ཚོ་ཤེས་ཡོན་དང་འཕྲོད་བསྟེན་སྐོར་ལ་ཡ་ཅིག་དམ་ཟབ། བྱེད་དགོས་རེད། གཞོན་སྐྱེས་ལ་སློབ་སྦྱོང་སྤྲད་དགོས་རེད་ཟེར་བྱས་དེ་འདྲའི་གི་བཀའ་སློབ་ལམ་སྟོན་གནང་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོའི་ངོས་ནས་ད་ཐབས་ཤེས་དེ་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བསྡད་ཡོད་རེད། དེ་དུས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་དེ་ད་ལྟ་ད་མའོ་ཙེ་ཏུང་གིས་འགོ་ཁྲིད་པའི་གཞུང་འདི་དེའི་སྐབས་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་རྒྱ་ནག་གི་ཚབ་འདི་མཚོན་གྱི་ཡོད་མ་རེད། དེའི་སྐབས་ལ་རྒྱ་ནག་གི་ཚབ་མཚོན་ཡ་འདི། ད་སྤྱི་མཐུན་རྒྱལ་ཁབ་ཟེར་མཁན་དེ་ད་ལྟ་ཅང་ཀའེ་ཤེག་གིས་འགོ་ཁྲིད་པའི་གཞུང་ཨ་ནི་ཕ་གི་ཐེ་ཝན་ལ་ཡོད་པའི་གཞུང་འདི་གི་ཨ་ནི་རྒྱ་ནག་གི་སྐུ་ཚབ་ཕ་གི་ལ་ཡ་བྱས་བསྡད་ཡོད་རེད། ད་དེ་དུས་ད་60་རེ་གྲངས་གཞུག་ལ་ཅང་ཀའེ་ཤེག་ཕལ་ཆེར་གྲོངས་ཚར་བ་རེད། ཡིན་པ་ནས་ད་སྤྱི་མཐུན་རྒྱལ་ཁབ་ཟེར་མཁན་དེ་Republic of China ཟེར་མཁན་དེ་ད་1771བར་དུ་ཨ་ནི་རྒྱ་ནག་གི་སྐུ་ཚབ་བྱས་རྗེས་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་ཐེ་ཝན་རང་གི་འགོ་ཁྲིད་བྱས་རྗེས་བསྡད་ཡོད་རེད། དེ་དུས་ཐེ་ཝན་གྱིས་བཤད་པའི་སྐབས་ལ་ཨ་ནི་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་བོད་ནས་བརྩིས་པའི་རྒྱལ་ཁབ་བཞི་དང་རྒྱ་ནག་ཁྱོན་ཡོངས་ཨ་ནི་ཐེ་ཝན་རང་གི་མངའ་ཁོངས་ལ་ཡོད་ཞེས་བྱས་ལབ་བསྡད་པའི་གི་གནས་སྟངས་དེ་འདྲ་ཅིག་རེད། ཨ་ནི། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་འདི་སྐབས་ལ་ད་ང་ཚོ་རང་བཙན་འཐབ་རྩོད་ཀྱི་རྣམ་པ་དེ་གི་ཐོག་ནས་གཅིག་ནས་དེ་འདྲ་བལ་ཡུལ་གྱི་ནུབ་ཕྱོགས་ལ་ཨ་ནི་མུས་ཐང་གློ་གློ་སྨོན་ཐང་ནས་ད་ནི་བོད་པའི་བོད་དམག་བཙན་བྱོལ་ལ་ཡ་ཡོད་པའི་གི་ཇག་དམག་རང་གི་ཐོག་ནས་དམག་བརྒྱབ་བྱས་བསྡད་ཡོད་རེད། ད་འདི་མུ་སྟང་ལ་ཡོད་པའི་གི་བོད་པའི་ཇག་དམག་རྒྱག་ཡ་འདི་གཅིག་ནི་1856ལ་ཨ་ནི་བོད་ཀྱི་ལྷོ་གྲི་གུ་ཐང་ལ་ཡ་ཨ་ནི་ཆུ་བཞི་སྒང་དྲུག་འགོ་ཚུགས་བྱས་འདིའི་གི་བོད་དམག་འདི་ཨ་ནི་གཞུག་ལ་བཙན་བྱོལ་ལ་སླེབས་བྱས་ཨ་ནི་གྲི་གུ་ཐང་ལ་འགོ་ཚུགས་པའི་དམག་འདི་ཨ་ནི་གཞུག་ལ་ཡ་མུ་སྟང་ནས་མུ་མཐུད་བྱས་བལ་ཡུལ་བརྒྱུད་ནས། བོད་ནང་ལ་དམག་རྒྱག་ཡག་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ད་1856ལ་ཨ་ནི་ལྕགས་སྤྲེལ་གྲི་གུམ་ཐང་ལ་ཡ་འགོ་ཚུགས་པ་འདི་འགོ་ཚུགས་མཁན་གཙོ་བོ་འདི་ད་སྦྱིན་བདག་ ཨ་འབྲུག་སྦྱིན་བདག་ཨ་ནི་མགོན་པོ་བཀྲ་ཤིས་ཀྱིས་འགོ་ཚུགས་བྱས། ཨ་ནི་བོད་དམག་བོད་ད་ལྟ་ཆུ་བཞི་སྒང་དྲུག་ཟེར་ཡ་འདིའི་ནང་ལ་ཡང་བོད་ཆོལ་ཁ་གསུམ་གྱི་ཨ་ནི་དམག་མི་དང་བླངས་པ་འགོ་བྱེད་བྱས་ནས། ད་ཁ་ཆེ་སྲོག་ཕྱིན་པ་ཡིན་ནའི་ཨ་ནི་འགྱོད་པ་མེད། བོད་པའི་རང་བཙན་འཐབ་རྩོད་འདི་སྐྱོབ་ཀྱི་ཡིན་ཟེར་བྱས་ཕ་གི་ནང་ལ་ཡ་ཨ་ནི་ཞུགས་པ་དེ་འདྲ་ཅིག་རེད་ཤག་ད་1956་ལ་ཨ་ནི་སྤྱི་བཏང་ད་ཅིག་གཞུང་འབྲེལ་གྱི་ལོ་རྒྱུས་ཀྱི་ཐོག་ནས་སྐད་བཤད་ཡ་ལ་ཨ་ནི་ཆུ་བཞི་སྒང་དྲུག་འགོ་ཚུགས་པ་རེད་མ་གཏོགས། འདི་རྩིས་ཀ་ལ་འདི་སྔོན་ལ་ཨ་ནི་རྒྱ་མིས་བོད་བཙན་གནོན་བྱས་པ་ནས་བྱས་ནས་ད་བོད་པའི་དང་བླངས་པ་ཨ་ནི་བསྟན་སྲུང་དང་བླངས་དམག་ཅིག་བོད་ཀྱི་བསྟན་པ་དང་ཨ་ནི་སོ་སོའི་རང་བཙན་སྐྱོབ་ཀྱི་ཡིན་ཟེར་བྱས། ཨ་ནི་བསྟན་སྲུང་དང་བླངས་དམག་བྱས་བྱས་འདི་སྔོན་ནས་འགོ་ཚུགས་ཚར་རེད། ད་འདི་དང་བླངས་བྱས་བྱས་བོད་ལྷག་པར་དུ་ད་མདོ་སྟོད་སྨད་ཁུལ་ལ་ཨ་ནི་དང་བླངས་པ་བྱས་བྱས་མི་ཚང་མ་ད་ཅིག་སོ་སོ་རྟ་ཞོན། ཨ་ནི་རྦད་དེ་རི་ཁུག་ལ་ཡིབ་བྱས། ཨ་ནི་ཇ་དམག་རྒྱག་གི་རྒྱག་གི་རྒྱག་གི་བྱས་བྱས་རྒྱ་མི་ལ་ཡ་གདོང་ལེན་བྱས་བྱས་བསྡད་ཡོད་རེད། ད་འདི་སྐབས་ལ་ཕལ་ཆེར་ད་ལྟ་ལོ་རྒྱུས་ནང་བལྟས་པ་ཡིན་ན་ཨ་ནི་བསྟན་སྲུང་དང་བླངས་དམག་བྱས་བྱས་དེ་འདྲའི་བྱས་ནས་ཨ་ནི་དང་བླངས་པ་ཁག་ཨ་ནི་གཅིག་གཅིག་ལ་ཡ་མཐུན་གྱི་མཐུན་གྱི་རུག་རུག་བྱེད་ཀྱི་བྱེད་ཀྱི་བྱེད་ཀྱི། ཨ་ནི་མཐའ་མ་དངོས་སུ་ཨ་ནི་ཆུ་བཞི་སྒང་དྲུག་བྱས་བྱས་མིང་ཐོགས་ཡ་དང་། ཨ་ནི་འདི་གི་ཐོག་ནས་ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་བོད་རང་ལ་ཡོད་པའི་སྐབས་ལ་ཨ་ནི་གསེར་གྱི་གསེར་ཁྲི་བཞེངས་ཡ་དང་། ཨ་ནི་འདིའི་ཐོག་ནས་བོད་ཁྱོན་ཡོངས་བོད་པ་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་ཡ་དང་དེ་འདྲའི་གི་གནས་སྟངས་ཆགས་ཡོད་རེད། ལྷག་པར་དུ་ད་ཆུ་བཞི་སྒང་དྲུག་གི་ངོས་ནས་ཨ་ནི་ཅིག་དམིགས་བསལ་སྒྲུབ་ཐུབ་ཡ་གཅིག་ད་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཅིག་གི་རྒྱ་མིའི་གི་དོག་པོ་དེ་བྱེད་ཀྱི་ཡོད་རེད། དེའི་སྐབས་ལ་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཅིག་དོ་སྣང་ཅིག་བྱས་བསྡད་ཡོད་རེད། དབྱིན་ཇི། ཨ་རི། སོ་པ་དེ་ཚོའི་དོ་སྣང་ཅིག་བྱས་བསྡད་ཡོད་རེད། ཡིན་པ་ཡིན་ནའི་གསང་བ་རང་གི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་བདེ་པོའི་གི་ཐོག་ནས་ཨ་ནི་གསང་བའི་ཐོག་ནས་ལྷ་ས་ནས་ཨ་ནི་རྒྱ་གར་བར་དུ་གདན་འདྲེན་ཞུ་ཐུབ་ཡ་དེ་ད་ཅིག་ཆུ་བཞི་སྒང་དྲུག་གི་ཨ་ནི་ག་ལབ་དགོས་རེད། ད་ཅིག་རྒྱལ་ཁ་དང་མ་སོང་ན་ཨ་ནི་བྱེད་སྒོ་རྣམ་གསུམ་ནང་ནས་ད་ཅིག་སྒྲུབ་ཡ་ཡོད་ན་མེད་ན་ཅིག་གཙོ་བོ་ཅིག་ད་རྒྱལ་བ་རིན་པོ་ཆེ་ཞབས་སོར་སྐུ་བདེ་པོའི་གི་ཐོག་ནས་ཞབས་སོར་འཁོད་ཐུབ་ཡ། ཨ་ནི་དེ་གཟི་བརྗིད་ཆེན་པོ་དེ་འདྲ་ཅིག་འགྲུབ་ཐུབ་ཡོད་རེད། དེའི་ཐོག་ནས་ཨ་ནི་བོད་རང་བཙན་འཐབ་རྩོད་དེ་ད་བཙན་བྱོལ་ལས་ཨ་ནི་ཅིག་གི་དཔའ་བོ་ཅིག་སྤོབས་པའི་ངོས་ནས་འགོ་བཙུགས་ཐུབ་ཡ། མུ་མཐུད་ཐུབ་ཡ་དེ་འདྲའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འོ་དེ་འདྲ་བྱས་ནས་འགྲོ་བསྡད་ཡོད་རེད་སྙམ་དུས། འདི་བྱས་ནས་འགྲོ་བསྡད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ནས་ཨ་ནི་55 60 63 65བར་དུ་འཐབ་རྩོད་ནང་ལ་ཡ་ཨ་ནི་གྲོས་ཆོད་བཞག་པའི་ཐོག་ནས་ཨ་ནི་བོད་ལ་རང་སྲིད་རང་སྐྱོང་གི་ཐོབ་ཐང་དགོས་ཀྱི་རེད། ཨ་ནི་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ཉར་ཚགས་བྱེད་ཐུབ་པའི་གི་ཐོབ་ཐང་དགོས་རེད་ཟེར་བྱས་དེ་འདྲའི་རྒྱ་ནག་ལ་ཡང་མ་དགའ་བའི་འདིའི་སྐབས་ཀྱི་རྒྱལ་ཁབ་སྣ་མི་འདྲ་མང་པོ། ལྷག་པར་དུ་ཨ་ནི་རྒྱལ་ཁབ་སྟོབས་ཤུགས་ཆུང་བ། རྒྱལ་ཁབ་ཆུང་ཆུང་དེ་འདྲས་དཔེ་ཆ་བཞག་ན་ཨ་ཡར་ལན་ལབ་ཡ་དེ་འདྲ། ཨེལ་སལ་བ་དོར་ལབ་ཡ་དང་མ་ལ་ཡ་ཟེར་མཁན་དེ་རྒྱལ་ཁབ་དེ་ཚོས་ཀྱི་རྒྱབ་སྐྱོར་བྱས་བྱས་ཨ་ནི་ད་ཅིག་ད་ལྟ་ཡིན་པས་ན་ད་བསམ་ཡུལ་ལས་འདས་པའི་བོད་ལ་རྒྱབ་སྐྱོར་གྱི་ཨ་ནི་གྲོས་ཆོད་དེ་འདྲས་བཞག་ཐུབ་ཡ་ད་བསམ་ཡུལ་ལས་འདས་པའི་གི་གནས་སྟངས་ད་ལྟ་རེད། སྔོན་མ་དེ་འདྲས་ཀྱི་གྲོས་ཆོད་རྒྱ་ཆེན་པོ་དེ་འདྲས་བཞག་ཐུབ་པ་དེ་གནས་སྟངས་བྱུང་ཡོད་རེད། ཡིན་པ་ནི་གྲོས་ཆོད་དེ་ཚོ་ད་ཅིག་གི་ཐད་ཀར་ཨ་ནི་ཚང་མས་ཀྱི་ལག་བསྟར་བྱེད་ཐུབ་པའི་གི་གནས་སྟངས་དེ་འདྲས་ཡང་མ་རེད། ཡིན་པ་ནི་གནས་སྟངས་དེ་འདྲས་བྱུང་བསྡད་ཡོད་རེད། ད་དེ་ནས་བར་སྐབས་ཅིག་ནས་ཨ་ནི་ད་ཅིག་བོད་པའི་རང་བཙན་འཐབ་རྩོད་ཀྱི་ལས་རིམ་མུ་མཐུད་བྱས་ཕྱིན་པ་རེད། ད་ཡིན་པས་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་ལ་ཡ་ཨ་ནི་ད་དེ་ནས་དེང་སང་ཡིན་པས་ནས་ད་དབུ་མའི་ལམ་གྱི་རང་སྲིད་རང་སྐྱོང་ལྟ་བ་འདི་གི་སྒྲུབ་ཕྱོགས་བཤད་པའི་སྐབས་ལ་ད་རང་ཡང་སྲིད་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལ་ཕེབས་བསྡད་ཀྱི་འདུག་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་རང་ལ་རེད། ཨ་ནི་ཚུར་ཚེ་ང་ཚོའི་བོད་པའི་གི་ཐོག་ནས་སྔོན་མ་རང་བཙན་ཡིན། ཨ་ནི་ད་ལྟ་ཡང་ང་ཚོ་རང་བཙན་བྱེད་ཀྱི་ཡིན། ཨ་ནི་མ་འོངས་པ་བོད་རྒྱལ་ཁབ་དེ་རང་བཙན་རྒྱལ་ཁབ་རང་བྱེད་ཀྱི་ཡིན་ཟེར་བྱས་དགོངས་པ་དེ་འདྲ་ཅིག་བོད་པའི་གི་ལངས་ཕྱོགས་དེ་འདྲ་ཅིག་ཟིན། ཨ་ནི་ཕར་དེ་ཨ་ནི་རྒྱ་ནག་གིས་ད་བོད་ཀྱི་ལོ་རྒྱུས་འཁྱོག་བཤད་བྱས་ནས་བོད་ཟེར་མཁན་འདི་ད་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་རེད་ཟེར་བྱས་ལངས་ཕྱོགས་དེ་འདྲ་ཅིག་རྫུན་མ་ཅིག་བཟོས། བཟོས་པ་མ་ཚད་ཨ་ནི་ད་ལྟ་ཡིན་ནའི་ཨ་ནི་བོད་ཁྱོན་ཡོངས་རྒྱ་ནག་གི་མངའ་ཁོངས་ཡིན་ལབ། མ་འོངས་པ་ལ་ད་ག་རང་མུ་མཐུད་བྱས་གནས་དགོས་ཀྱི་རེད་ཟེར་བྱས་ཨུ་ཚུགས་ཅིག་བརྒྱབ་བྱས། ལངས་ཕྱོགས་འདི་འདྲ་གཉིས་མུ་མཐུད་བྱས་ཕྱིན་པ་ཡིན་ན། ཨ་ནི་བོད་ད་འདིའི་གི་ཐོག་ནས་ང་ཚོ་གྲུབ་འབྲས་ཐོན་ཡ་ཡོང་གི་མ་རེད། ཨ་ནི་འདི་ཡིན་པ་སོང་ཙང་ད་ད་ལྟའི་བོད་ནང་ལ་ཡ་ཁ་ཚ་དགོས་གཏུགས་ཀྱི་གནས་སྟངས་འདི་ད་བོད་པའི་ཆོས་དང་རིག་གཞུང་ཉམས་ཀྱི་ཡོད་པ་དང་། ཨ་ནི་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་མེད་པ་དང་། ལྷག་པར་དུ་ཁོར་ཡུག་ཉམས་ཆག་འགྲོ་གི་ཡོད་པ་དང་། འདིའི་སྒང་ད་ཉེན་ཁ་ཆེ་ཤོས་འདི་ད་རྒྱ་ནག་ནས་རྒྱ་མིའི་གྲངས་འབོར་ཕོན་ཆེན་པོ་ཞེ་པོ་ཅིག་ཨ་ནི་བོད་ནང་ལོགས་ལ་ཡ་མི་འབོར་སྤོ་བཤུད་བྱས་ནས། ཨ་ནི་བོད་པའི་ཆོས་རིག་གཞུང་ཨ་ནི་མི་རིགས་ངོ་བོ་རྩ་བརླག་འགྲོ་བའི་གི་ཉེན་ཁ་འདི་འདྲ་ཅིག་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཐུགས་ཀྱི་ཐོག་ནས་ད་ཅིག་བཟོད་མི་ཐུབ་པའི་གནས་སྟངས་འདི་འདྲ་ཡོད་པ་སོང་ཙང་། ཨ་ནི་ག་ལེར་དགོངས་པ་བཞེས་བྱས། 1980།